བོད་མི་འདོད་བྱུང་། ང་ཚོ་ཚན་རིག་སློབ་སྦྱོང་མ་ཚུགས་གོང་ནས་བར་སྐབས་ང་དོ་སྣང་བྱུང་། སྔ་མོ་དུ་ཅིག་འབྲས་སྤུངས་དང་དུ་བ་ཡིན་དུས་ཙ་ནས་ཧ་ལམ་ད་མཚན་ནམ་ཕྱེད་བར་དུ་ཨ་ནི་པོ་ཏི་ལྔའི་རྩ་བ་སྐྱོར་མཁན་དེ་འདྲ་ཡོང་གི་ཡོད། ད་རྣམ་འགྲེལ་རྩ་བ་དང་མདོ་རྩ་བ་ངས་འདི་དྲན་མ་སོང་སྟེ། གང་ལྟར་རྒྱུད་བླ་མ་སྐྱོར་མཁན་འདུག་མངོན་རྟོགས་རྒྱན་ཨ་ཅང་ཅང་། འོ་ད་དབུ་མ་འཇུག་པ་ཨ་ཅང་ཅང་དེ་འདྲ་སྐྱོར་མཁན་མང་པོ་ཡོད་ད། བ་སང་འདི་ཞེ་དྲག་སྐྱོར་མཁན་ཞིག་གོ་མ་བྱུང་བ། ཚན་རིག་བསླབ་པའི་རྐྱེན་བྱས་ནས་དེའི་རིགས་དུས་ཚོད་བ་ད་ལ་བྱ་ཨ་ཡིན་ན། ད་ཁོ་ག་ད་ང་ཚོ་ཅིག་ཕ་གིར་ཏོག་ཅིག་ཕ་གིར་ད་གཟུགས་ད་སྟངས་འཛིན་བྱེད་མཁན་ཚོས་དགེ་རྒན་དང་ཁྱོད་ཚོ་ཕལ་ཆེར་འགན་ཡོད་པའི་བཟོ་ཞིག་རེད། ཨེ་ནི་གཉིས་ནས་ཚན་རིག་བསླབ་ནས་མ་བསླབ་ནས་ཅིག་ཀམ་པུ་ཊར་ནང་ལྟད་མོ་ལྟ་ཡ་བཟོ་འདྲ་དེ་འདྲ་འདྲ་བྱས་ནས་དེ་སྔ་འགོ་སྟོད་དེ་ཚོའི་མཐུན་རྐྱེན་ཆ་རྐྱེན་མེད་པའི་ཁ་ཐུག་ལ་ལམ་ཁ་ལ་ཡར་མར་འགྲོ་ཞོར།